ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨི་ཟི་རལ་གྱིས་ད་ལྟ་ལེ་པེ་ནན་ནང་ལོགས་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་ཟེར་གྱི་རེད་བ། Peacekeeper Force ལོ་ཡ། ཡང་ན་Peacekeeping Force ལོ་ཡ། ད་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གྱི་མེ་མདའ་བརྒྱབ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། ནི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་11གི་ཚེས་པ་16ཁ་སང་ཉིན་མོ་དེ་ལ་ཨི་ཟི་རལ་དམག་དཔུང་གིས་ཨ་ནི་ད་ལྟ་ལེ་པེ་ནན་ལོ་ཡ་དེའི་ནང་ལོགས་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་ལ་ཨ་ནི་མེ་མདའ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ཙམ་པ་ད། སྔོན་མ་ནས་ད་དུས་ཡུན་གང་འཚམ་གྱི་སྔོན་ནས་བཟུང་ཨ་ནི་ཨི་ཟི་རལ་དང་ད་ལྟ་ལེ་པེ་ནན་གཉིས་ཀྱི་ས་མཚམས་ལ་ད་དྲག་རྒོལ་དང་རྙོག་དྲ་དེ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ལེ་པེ་ནན་ནང་ལོགས་ལ་ཡོད་པའི་གི་ཨ་ནི་ཀྱི་ཧ་ཛི་བོ་ལ་ཟེར་དྲག་ཤོས་དམག་དཔུང་དེ་དང་འབྲེལ་བའི་གི་ཐོག་ནས་དེ་འདྲ་ཆགས་བསྡད་རེད། ད་སྔོན་མ་ལེ་པེ་ནན་གཞུང་དང་ཨ་མི་རི་ཀ་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ལེ་པེ་ནན་ནང་ལོགས་ལ་ཡོད་པའི་གི་ཧ་ཛི་བོ་ལ་དྲག་ཤོས་པ་དེ་ཚོ་གི་གོ་མཚོན་དེ་ཚོ་ཁོ་རང་ཚོ་གིས་མེད་པ་བཟོ་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་ཁས་ལེན་རོགས་མ་བྱས་པ་དེ་འདྲ་ཅིག་ཆགས་ནས། ཨ་ནི་ཧ་ཛི་བོ་ལ་དང་ད་ལྟ་ལེ་པེ་ནན་གཉིས་བར་ལ་འགལ་ཟླ་ཆེན་པོ་ཅིག་ཆགས་ནས། དེའི་རྗེས་ལ་ཨ་ནི་ཨི་ཟི་རལ་གྱིས་ད་ཁོ་རང་ཚོ་གི་གོ་མཚོན་དེ་འདྲ་ད་ཅི་ཟེར་དགོས་མེད་པ་མི་བཟོ་ཁས་མི་ལེན་ཡོང་དུས། ཨ་ནི་སྐབས་དེ་ལ་ད་ལེ་པེ་ནན་ནང་ལོགས་ལ་ཡོད་པའི་གི་ཧ་ཛི་བོ་ལ་ཡོད་ས་ལ་ད་ཨི་ཟི་རལ་གྱིས་དྲག་རྒོལ་བྱེད་རྒྱུ་དང་དཔུང་འཇུག་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་ནས། ཁོ་གཉིས་བར་གྱི་གནས་ཚུལ་དེ་ཛ་དྲག་ཇེ་ཆེ་སོང་ནས། ད་ལྟ་ཡིན་ན་ད་ཁོ་གཉིས་ཀྱི་ས་མཚམས་དང་འབྲེལ་བའི་གི་ཐོག་ནས་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ནས་ཙམ་པ་ད་དེ་འདྲ་གི་སྐབས་དེ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་མང་པོ་ཅིག་ད་ལྟ་ལེ་པེ་ནན་ནང་ལོགས་ལ་ཡོད་བསྡད་པ་རེད། དེ་འདྲ་ཡིན་ན་གཙོ་བོ་ད་ཨི་ཟི་རལ་དང་ད་ལྟ་ལེ་པེ་ནན་གཉིས་བར་ལ་ཕལ་ཆེར་ངས་ནོར་མེད་ན་1967ཙམ་ལ་དམག་མཚམས་དེ་འདྲ་བཞག་ནས། དེ་ནས་ཁོ་རང་ཚོ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་མང་པོ་ཅིག་ལེ་པེ་ནན་གྱི་ས་ཁུལ་ཡིན་པ་གང་ཞིག་ལ་ཨ་ནི་ཁོ་གཉིས་ཀྱི་བར་མཚམས་ཟེར་གྱི་རེད་བ། གང་ལྟར་buffer zone ལོ་ཡ་དེ་འདྲ་ཅིག་བཟོས་ནས། དེ་ནང་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་དེ་འདྲ་བཞག་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙང་མ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་UNIFIL ལོ་ཡ་ད་དེ་རེད། དེ་ཡིན་ཙང་མ་ད་དེ་ནང་ལ་དམག་མི་དེ་ཚོ་ཡོད་པའི་སྐབས་སུ་ལ་ཨ་ནི་ད་རེས་ཨི་ཟི་རལ་དམག་དཔུང་གི་ཞི་བདེ་སྲུང་དམག་དེ་འདྲ་གི་ཐོག་ལ་མེ་མདའ་བརྒྱབ་ཡོད་པ་ཟེར་གྱི་རེད་བ། གནས་ཚུལ་ད་ད་རེས་བཤད་རྒྱུ་གཙོ་བོ་དེ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་གནས་ཚུལ་གང་འདྲ་བྱུང་འདུག་ཟེར་དུས་ཙམ་པ། ད་གནས་ཚུལ་བྱུང་སྟངས་འདྲ་དེ་ད་ལྟ་གི་འདི་འདྲ་ཅིག་རེད་ཤག་གནས་ཚུལ་བྱུང་ཡག་གི་ས་ཆ་དེ་འདྲ་ཡིན་ན་ལེ་པ་ནོན་ལོ་ཡ་དེའི་ལྷོ་ཕྱོགས་ཀྱི་ལྷོ་ཕྱོགས་ལ་ད་ལྟ་ཁོ་རང་ཚོ་གི་ས་ཆ་ཨལ་ཧ་མ་མེ་སི་ལོ་ཡ་ཅིག་འདུག་དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་བྱུང་ལུགས་བྱུང་སྟངས་ག་འདྲ་རེད་འདུག་ཟེར་ཙམ་པ། ཨ་ནི་སྐབས་དེ་དུས་ད་ལྟ་ལེ་པ་ནོན་ནང་ལོགས་ལ་ཡོད་པའི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་དེ་ཚོ་ལྟ་སྐོར་ལོག་དགོས་རེད་པ། མྱུལ་ཞིབ་དེ་འདྲ་སླེབས་པའི་སྐབས་སུ་ལ་ཨ་ནི་སྟབས་མ་ལེགས་པ་ལ་ད་ཆི་ཟེར་གྱི་རེད། ཨི་ཟི་རལ་གྱི་དམག་དཔུང་དེ་ཚོ་ཚ་ལས་སོ་ལྟ་མཁན་དེ་འདྲ་བསྡད་དེ་ཡོད་ཟེར་བ། ད་དེ་ཚོ་གིས་ཨ་ནི་ཀྱི་མེ་མདའ་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ཙམ་པ། ཨ་ནི་གཙོ་བོ་དེ་སྐབས་དེ་དུས་གནམ་གཤིས་དེ་དཔེ་མི་སྲིད་ཀྱི་སྡུག་ཅག་ད་ཆི་ཟེར་གྱི་རེད། སྨུག་པ་དང་དེ་འདྲ་དཔེ་མང་པོ་ཡོད་བསྡད་པའི་གི་གནས་ཚུལ་བཤད་གི་འདུག་དེ་ཙམ་པ་ད་དེ་འདྲའི་སྐབས་སུ་ལ་ཨ་ནི་རྒྱང་ཐག་རིང་པོ་ལ་མ་མཐོང་ནས་མི་གི་སྐད་གོ་ཡོང་དུས། ཨ་ནི་ད་ལྟ་ཕྱོགས་གཉིས་ཀ་ལ་ཡིན་ན་ཛ་དྲག་གི་གནས་ཚུལ་རེད། དེ་དུས་ཨ་ནི་དོགས་པ་དང་རྣམ་རྟོག་གི་གང་ལྟར་ཨ་ནི་ཅིག་དེ་འདྲ་གི་བར་ལ་མེ་མདའ་བརྒྱབ་ཡོད་པ་ཟེར་གྱི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་མེ་མདའ་བརྒྱབ་ཡོང་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་དེ་ཚོ་ཚུར་ལ་ཡོང་མ་ཕོད་པ་ཕར་ལ་རྦད་དེ་ཕྱིར་འཐེན་བྱེད་དགོས་ཡ་ཆགས་ཡོད་པ་ཟེར་གྱི་རེད་པ། མེ་མདའ་བརྒྱབ་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གནས་ཚུལ་དེ་འདྲ་ཡིན་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ཨི་ཟི་རལ་སྲིད་གཞུང་གཉིས་ཀ་གིས་ངོས་ལེན་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་མ་གཏོགས་ཡང་ཕྱོགས་གཅིག་གིས་ངོས་ལེན་བྱས་ཕྱོགས་གཅིག་གིས་སྐྱོན་བརྗོད་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་ཆི་ཟེར་གྱི་རེད། ཀྱི་ཨི་ཟི་རལ་གྱི་ཞི་བདེ་སྲུང་དམག་གི་ཐོག་ལ་འདི་འདྲའི་མེ་མདའ་རྒྱག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གྱི་རེད། ཀྱི་ད་ཁས་ལེན་མི་ཐུབ་ཡག་གི་གནས་སྟངས་ཅིག་ཡིན་པ་མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ཀྱི་དམིགས་བསལ་གྱི་ད་གྲོས་ཆོད་ཟེར་ན་མི་འདུག་ཅིག་བཞག་ཡོད་པ་བཤད་ཀྱི་འདུག་བ། ཁོ་གྲོས་ཆོད་ཨང་1701་རེད་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་ཨི་ཟི་རལ་དང་ལེ་པ་ནན་གཉིས་བར་ལ་བཞག་ནས་ཕ་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་དེ་ཚོ་བཞག་རྒྱུ་ཟེར་གྱི་རེད་པ། དེ་འདྲ་དང་འབྲེལ་བ་ཅིག་རེད་འདུག་མི་འདུག་དེ་ཡིན་ཙམ་པ་ད་དེའི་རྦད་དེ་རྡོག་རོལ་རྩིས་མེད་གཏོང་ཚུལ་གྱི་དེ་འདྲ་གི་ད་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཆི་ཟེར་གྱི་རེད། ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་ཕ་ནང་ལ་ལེ་པ་ནན་ནང་ལོགས་ལ་ཡོད་ཚུལ་གྱི་དེ་ཚོ་གི་དམག་དཔུང་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་ཟི་རལ་གྱིས་རྦད་དེ་མེ་མདའ་འཇིགས་སུ་རུང་བའི་གི་དེ་འདྲ་བརྒྱབ་ཡོད་པ་ཟེར་གྱི་རེད་པ། machine gun ལོ་ཡ་ད་དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་གནས་ཚུལ་ཤེས་རྟོགས་མེད་པ་ཅིག་ད་ལྟ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ཞི་བདེ་སྲུང་དམག་དེ་ཚོ་རྨས་ཡོད་པ་དང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ དེ་དང་མཉམ་དུ་ཨི་ཟི་རལ་གྱིས་ག་རེ་ལབ་ཡོད་ཟེར་ཙམ་པ་ད་དེ་ཁོ་རང་ཚོ་གི་རྐང་བཙུགས་ནས་དེ་འདྲ་རྒྱབ་པ་ཅིག་ཙམ་ཡང་མ་ཡིན་པ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་རྐྱེན་ངན་ངན་པ་ཅིག་འཕྲད་ཚུལ་གཙོ་བོ་དེ་འདྲ་ཡིན་ན་ད་དེ་སྐབས་སུ་ལ་ཅིག་ས་ཆ་དེ་ནང་ཡིན་ན་ཛ་དྲག་ཅིག་རེད་ནི་རེད། གཉིས་པ་དེ་འདྲ་ཡིན་ན་གནམ་གཤིས་ཡག་པོ་མེད་པའི་སྒང་ལ་ཨ་ནི་ཅིག་ཞི་བདེ་སྲུང་དམག་དེ་ཚོ་དེ་ནང་སླེབས་འོང་དུས་ནི་ཁོང་ཚོ་དམག་དཔུང་དེ་ཚོ་གི་མེ་མདའ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཅི་ཟེར་གི་རེད་གོ་ད་ད་རེས་དེ་ཅི་ཟེར་གི་རེད་གོ་ཅིག་ད་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ད་གནས་ཚུལ་གང་འདྲ་འདྲ་ཅིག་ཆགས་ཡོད་འདུག་ཟེར་ཙམ་པ་ད་དེ་ནང་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་རེད། དེ་བཞིན་གི་ལེ་བྷ་ནོན་དེ་ནས་ཨི་ཟི་རལ་ད་དེ་ཚོ་བར་རུ་གི་གནས་སྟངས་དེ་འདྲ་ཡིན་ན་ད་ཇེ་སྡུག་དང་ཇེ་ངན་ཛ་དྲག་ཇེ་ཆེ་འདྲ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཅིག་ཨི་ཟི་རལ་དེ་གྷ་ཛ་ནང་ལོགས་དམག་འཁྲུག་བརྒྱབ་བསྡད་པ་དེ་འདྲ་གི་གནས་ཚུལ་རེད་ནི་རེད། ཡིན་ནའི་རྗེས་སུ་ད་ལེ་བྷ་ནོན་དུ་དེ་འདྲ་གི་ཅིག་ཕ་གནས་སྟངས་དེ་ཕར་འཇམ་པོ་འདྲ་ཅིག་ཆགས་ལེ་རེད། དེ་ཡིན་པ་ཡིན་ནའི་ཕྱིས་སུ་ལ་ད་ཛ་དྲག་ཡར་ཆགས་ནས་ད་ད་ལྟ་ཁ་རྩང་བྱུང་བའི་གི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཆེ་ཤོས་ཅིག་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡར་ལོག་བྱུང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།